ནི་ཚང་མ་ལ་ཞོགས་པ་བདེ་ལེགས་ཞུ་ཡ་ཡིན། ཨ་ནི་འདི་ད་ཅི་ག་རེ་ཡིན་ཟེར་ན་ངས་དེ་ཡིན་ད། རྩམ་པ་དེ་ག་རེ་ཟེར་ན་ད་ང་ཚོ་དམིགས་བསལ་གྱི་བོད་པའི་ཐུན་མོང་མ་ཡིན་པའི་གི་ད་ཟས་ཅིག་ཡིན་དུས་ཙ་ན་ཨ་ནི་རྩམ་པ་དེ་དམིགས་བསལ་ཁོང་ཚོ་ད་ག་བཅུག་རེད། འབྲུག་རང་གི་རྩམ་པ་རེད། རྩམ་པ་ཡག་པོ་ཞེ་དྲག་ཡོད། ད་རང་ཞོགས་ཀས་ང་གླིང་སྐོར་འགྲོ་དུས་ཨ་ཅག་ལགས་འགའ་ཤས་ལབ་གི་འདུག་ཨ། རྩམ་པ་དཔེ་བྲོ་བ་ཆེན་པོ་འདུག་གསུང་གི་འདུག་ཨ་ནི་དེ་ཡིན་དུས་རྣམ་པ་ཚོ་རྩམ་པ་མ་རག་གི་དེ་གས་ཐུགས་རྗེ་གཟིགས་བཞེས་རོགས་གནང་། ག་རེ་ཡིན་ཟེར་ན་ཡང་རག་ཚར་མགྱོགས་ཡིན་ན་གཉིས་གཉིས་མ་བཞེས་རོགས་གནང་། དེ་ཚོགས་པ་དེ་འདྲ་མ་རེད། འདི་སྒེར་རང་གི་དེ་བྱེད་དགོས་པ་རེད། ང་རང་རང་གི་གོ་ལེན་ཨ་ནི་ངས་ཀྱི་སྙིང་རྗེ་འབྲེལ་ཡོད་དེ་འདྲ་གི་ད་ཞལ་འདེབས་དེ་རྒྱབ་བྱས་ཨ་ནི་ཁོ་རང་ཚོས་དེ་བྱས་འགྱོ་རེད། དེ་ཡིན་དུས་ཙ་ན་ཚོགས་པ་དེ་འདྲ་མ་རེད། དེ་རྣམ་པ་ཚོ་ཡང་རག་ཚར་མགྱོགས་ཡིན་ན་མ་བཞེས་རོགས་གནང་། མ་རག་མཁན་ཡིན་ན་ཏག་ཏག་རག་པ་ཡོད་དེ་ཀི་ལོ་400་ཙམ་བྱུང་བ་རེད། མི་རེ་ལ་ཀི་ལོ་རེ་ཏག་ཏག་རག་གི་རེད། མ་རག་གི་དེ་ག་རག་ཚང་མ་ལ་ཡ་ད་ཐོ་རྒྱབ་མགྱོགས་དང་པོ་དེ་ལ་ཐོ་རྒྱབ་མགྱོགས་དེ་ག་ཅིག་སྤྲད། ཨ་ནི་དེའི་གཞུག་གུ་ལ་ཐོ་མ་རྒྱབ་གི་དེ་ག་ཆ་ཚང་ཅིག་སྤྲད། མ་རག་ན་ཡང་ང་ཚོས་ལྟ་ཆོག་གཞུག་གུ་ར། ཨ་ནི་མངགས་ཆོག་གི་ཡང་བསྐྱར་སང་ཉིན་གནངས་ཉིན། དེ་ཡིན་དུས་ཙ་ན་ཐུགས་རྗེ་གཟིགས་རག་གི་རེད། ཕལ་ཆེར་མི་200་ཅིག་ལས་མི་འདུག་ལ། ཨ་ནི་དེ་ཚང་མ་ལ་རག་པའི་རེ་བ་ཡོད། ཨ་ནི་དེ་གཙོ་བོ་ད་ང་ཚོ་སྤྲད་མཁན་ཡིན་ནའི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་ཁྱེད་ཚོ་བཞེས་མཁན་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཡིན་བསམ་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡས་ལ་ཡ་ཚང་མས་ད་གང་ལྟར་རྒྱུན་དུ་སྨོན་ལམ་སྐྱོན་རོགས་གནང་། ཨ་ནི་སྐུ་མདུན་བཀའ་བཞིན་འདྲ། གཞན་དག་ཀུན་སློང་ག་ག་ཡེ་མེད། འོ་དེ་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་།